བཟང་། ད་རིང་ཕྱི་ལོ་2025 ཟླ་བ་11གི་ཚེས་17ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་གི་གཙུག་ལག་ཁང་གི་ཆོས་རའི་ར་བའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གིས་ཡེ་ཤེས་ཀྱི་སྤྱན་གྱི་ལེ་ཚན་ནང་ཕེབས་པར་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དམིགས་བསལ་དེ་རིང་རེས་གཟའ་ལྷག་པ་ཆགས་ཡོད་རེད། ཨ་ནི་ལྷག་དཀར་གྱི་འཚམས་འདྲི་ཡང་ཞུ་གི་ཡོད། ཨ་ནི་ད་རྣམ་པ་ཚང་མས་མཁྱེན་གསལ་རེད། ཨ་ནི་ད་ད་ལྟ་ཁ་སང་ཉེ་ཆར་རང་ཨ་ནི་བདུན་ཕྲག་འདིའི་ནང་ལོགས་ལ་ང་རང་ཚོ་བཞུགས་སྒར་ཨ་ནི་ཐེག་ཆེན་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཐུགས་འགན་བཞེས་པའི་ཐོག་ནས་ང་རང་ཚོ་ཆོལ་ཁ་གསུམ་གྱི་མི་མང་གི་སྐུ་ཚབ་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་བཀའ་ཤག་དང་གྲོས་ཚོགས་ཀྱི་ངོས་ནས་ཨ་ནི་ད་གང་ལྟར་འཛིན་སྐྱོང་གྲོས་ཚོགས་ཁྲིམས་ཞིབ་ཁང་ལ་སོགས་པ་གི་བོད་མིའི་ཆོལ་ཁ་གསུམ་གྱི་འཐུས་མིའི་ངོས་ནས་ཨ་ནི་ང་རང་ཚོ་གི་ད་ཅིག་དངོས་གནས་ཁོ་རང་བཀའ་དྲིན་འཇལ་བར་དཀའ་བའི་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་དོན་གྱི་བདག་པོ་མཆོག་ལ་ཨ་ནི་རྒྱལ་སྲིད་ཆོས་སྲིད་བཞེས་ནས་དགུང་ལོ་75ཕེབས་པའི་རྗེས་དྲན་དང་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་ཁ་སང་མཛད་སྒོ་ཅིག་བསྐྱངས་གནང་འདུག་ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ངས་ང་རང་ཚོ་གི་ད་ལྟ་2026གི་སྲིད་སྤྱི་གཉིས་དང་འབྲེལ་བའི་དམིགས་བསལ་གྱི་སྲིད་སྐྱོང་དང་འབྲེལ་བའི་སྲིད་སྐྱོང་འོས་དང་འབྲེལ་བའི་ཨ་ནི་སྲིད་སྐྱོང་འོས་ནང་ན་ད་ལྟ་སྐལ་རྡོར་ལགས་2026ལ་བཞེངས་ཡ་རེད་ཤག་ཨ་ནི་ད་ག་ནང་བཞིན་ད་ལྟ་སྐབས་སུ་བབས་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཞེངས་ཡ་རེད་འདུག་ཨ་ནི་གཉིས་ཀ་ལ་འཚམས་འདྲི་ཞུ་གི་ཡོད། འདི་དང་འབྲེལ་བའི་ཐོག་ནས་ད་ངས་འདི་ནས་མར་ང་རང་ཚོ་ཨ་ནི་ཆོལ་ཁ་གསུམ་གྱི་མི་མང་ཨ་ནི་ཅིག་རང་བཙན་གྱི་ལྟ་གྲུབ་ཡིན་པ་ཡིན་ནའི་རེད། སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། དབུ་མའི་ལྟ་གྲུབ་ཡིན་པ་ཡིན་ནའི་རེད། ཨ་ནི་ཡང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་མཁན་གྱི་རང་བཙན་ལྟ་གྲུབ་ཡིན་ནའི་རེད། དབུ་མའི་ལྟ་གྲུབ་ཡིན་པ་ཡིན་ནའི་རེད། ཆོལ་ཁ་གསུམ་གྱི་མི་མང་སུ་འདྲ་ཅིག་ཡིན་པ་ཡིན་ནའི། ཨ་ནི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཐབས་སྐྱོ་པོ་གཅིག་ཨ་ནི་དར་ནག་དང་དར་དམར་ཟེར་ཡ་དང་ངན་པ་སླར་གསོ་ཟེར་ཡ་དང་འོ་དེ་ཚོགས་པ་དེ་འདྲའི་མང་པོ་ཞིག་འདུག་འོ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། རེད་བ། ད་ངས་རྣམ་པ་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་འདི་རྩ་བ་རང་ནས་དགོས་ཡ་ཡོད་མ་རེད་ཟེར་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་ཚོ་ལ་ཨ་ནི་ཅིག་ང་རང་ཚོ་བོད་པ་ཚང་མ་འོ་ཆུ་འདྲེས་པ་ནང་བཞིན་ཅིག་དགོས་ཀྱི་ཡོད་རེད། རེད་བ། ད་འདི་འདྲའི་ཅིག་ད་འཛམ་བུ་གླིང་སྒང་ལ་ཁག་པོ་རེད་དེ་ཡིན་ནའི། ད་ང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་དགོས་རེད། ང་རང་ཚོ་ལ་བཀའ་དྲིན་ཆེ་ཤོས་དེ། ད་ད་ང་རང་ཚོ་འོས་བསྡུ་ལས་ཁུངས་ཀྱི་སྐུ་ངོ་བློ་བཟང་ཡེ་ཤེས་ལགས་ལ་སྔས་མ་ནས་སྤྱི་འཐུས་ཡིན་པའི་སྐབས་ནས་རང་ཨ་ནི་ཅིག་དངོས་གནས་ཀྱི་རྣམ་དཔྱོད་ཡོད་མཁན་གཞུང་དྲང་པོ་ཅིག་ལ་ངོས་འཛིན་བྱེད་མཁན་གྱི་མི་ཅིག་ཡིན། དེ་འདྲ་སོང་ཙང་ད་རེས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་གྱི་ཨ་ནི་ང་རང་ཚོ་གི་གཞིས་ཆགས་ཀྱི་སྐུ་ངོ་ལགས་རྣམ་པ་ཚོ་གི་སྐབས་ལ་དེ་ནས་མར་འོས་བསྡུ་ལས་ཁུངས་དང་འབྲེལ་བའི་ཨ་ནི་ལམ་སྟོན་གྱི་བཀའ་སློབ་ཅིག་གནང་གི་འདུག་ད་དེ་ང་ཚོའི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ནས་གལ་ཆེ་ཤོས་དེ་ཨ་ནི་ད་ང་ཚོ་ཚང་མས་ད་མི་གཅིག་གཉིས་གཅིག་བརྩི་གི་མེད་འགྲོ། རེད་པ། གཞན་ད་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དེ་ཚོ་ནི་ཕལ་ཆེར་བརྩི་གི་ཡོད་ཀྱི་མ་རེད། གཞན་ཁ་མི་བཏང་མཁན་ཚང་མས་བརྩི་གི་ཡོད་རེད། ཁྱེད་རང་ཚང་མས་ང་ལས་ལྷག་གི་ཕལ་ཆེར་བརྩི་གི་ཡོད་ཀྱི་རེད། དེ་འདྲ་སོང་ཙང་ད་ངས་རྣམ་པ་ཚང་མ་ལ་མིག་ནང་ལ་མིག་ཆུ་འཁྱིལ་ནས་བཤད་བསྡད་ཀྱི་ཡོད་རེད་པ། ཨ་ནི་ད་དགུང་ལོ་90ཕེབས་རེད་པ། དགུང་ལོ་ཆུང་ཆུང་ཅིག་ནས་བོད་པའི་འཐབ་རྩོད་ཟེར་ནའི་རེད། བོད་རྒྱལ་ཁབ་ཀྱི་རྩ་དོན་ཐུགས་འགན་བཞེས་ནས་ད་དགུང་ལོ་90བར་དུ་ད་ལྟ་བར་དུ་ཨ་ནི་བོད་པའི་གནད་དོན་དེ་བློས་མ་བཏང་ན་བཞུགས་ཡོད་རེད། ཕྱག་ལས་གནང་གི་ཡོད་རེད། ད་ལྟའི་ཕྱག་ལས་གནང་གི་ཡོད་རེད། ད་ང་རང་ཚོ་མི་དཀྱུས་མ་ཡིན་པ་ཡིན་ན་འདི་འདྲའི་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་ཀྱི་མ་རེད་པ། ད་བཞག་ཤོག་ང་རང་ང་རང་ལྷག་ཁག་གི་མི་འདུག་ཟེར་གྱི་རེད། ང་རང་ང་རང་ན་གི་འདུག་ཟེར་གྱི་རེད་པ། རྒྱལ་བ་དོན་གྱི་བདག་པོ་མཆོག་གི་ཞབས་ཀྱི་གནས་སྟངས་ལ་ཅིག་ལྟ་དང་ཁྱེད་རང་ཚོ། ཕར་ཚུར་ཕེབས་ཡག་ལ་སྐུ་ངལ་ཞེ་པོ་ཅིག་ཐོགས་ཡོད་ནའི། ཨ་ནི་འཛམ་བུ་གླིང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཡིན་པ་ཡིན་ནའི་དེ་འདྲའི་གི་གནད་དོན་ཚང་མ་ལ་སྐུ་ངལ་ག་ཚོད་ཡོད་པ་ཡིན་ནའི་ཕེབས་ནས་ཁྱེད་རང་ཚོ་ད་ཅིག་སྙིང་རྗེ་གི་མི་འདུག་གས། ང་ནི་ཁོང་གི་ཞབས་པད་ཀྱི་གནས་སྟངས་འདི་མཐོང་ཡོང་དུས་དངོས་གནས་མིག་ནང་ལོགས་ལ་མིག་ཆུ་འཁོར་གྱི་འདུག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡག་དང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡག་འདི་རིགས་རྩ་བ་ནས་མ་བྱེད་རོགས་ཞེས་ངས་ལག་གཉིས་ཐལ་མོ་སྦྱར་ནས་མཐེ་བོ་བཏོན་ནས་ཁྱེད་རང་ཚོར་ཞུ་གི་ཡོད། བོད་ནང་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་དག་ག་ཚོད་སེམས་པ་སྐྱོ་གི་རེད། རེད་པ། ང་ཚོ་རྒྱ་གར་ནང་ལ་འགྲིག་འགྲོ་གི་རེད། མི་མགོ་བདེ་དེ་འགས་ནི་བོད་ནང་ལ་བླ་མ་མགོ་བདེ་དེ་འགས་མི་མགོ་བདེ་དེ་འགས་བོད་ནང་ལ་རང་མགོ་འཕེན་འགྲོ་གི་རེད་མ་འོངས་པ་ལ། ང་རང་ཚོ་དངོས་གནས་ལྷག་བསམ་རྣམ་དག་བྱེད་མཁན་དེ་འགས་ལྷག་བསྡད་གི་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས། མི་མང་པོ་གཅིག་གིས་ང་མགོ་གཉིས་པ་རེད་ཟེར་གི་རེད། མི་མང་པོ་གཅིག་གིས་ང་དར་ནག་རེད་ཟེར་གི་རེད། མི་མང་པོ་གཅིག་གིས་ང་རྒྱ་མིའི་སོ་པ་རེད་ཟེར་གི་རེད། ག་རེ་ལབ་ནའི་རེད། ཁྱད་པར་མི་འདུག་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་ཁྱོན་མ་བཏང་རོགས་གྱིས། རེད་པ། སེམས་ཀྱིས་བཟོད་ཀྱི་མི་འདུག་ཁྱེད་རང་ཚོ་སྐུ་མཁྱེན། ཁྱེད་རང་ཚོ་རང་མགོ་རང་གསོ་སོ་སོ་གྲོད་ཁོག་རྒྱགས་ཚད་ཅིག་བྱུང་པ་ཡིན་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡག་དང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡག་འདི་རིགས་རྩ་བ་ནས་མ་བྱེད་རོགས་ཞེས་ངས་ལག་གཉིས་ཐལ་མོ་སྦྱར་ནས་མཐེ་བོ་བཏོན་ནས་ཁྱེད་རང་ཚོར་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སུ་འདྲ་ཞིག་སླེབས་པ་ཡིན་ནའི་མི་100%ཐམ་པས་རྒྱབ་སྐྱོར་བྱེད་ས་ནམ་ཡང་སླེབས་ཀྱི་མ་རེད། རེད་པ། དེ་འདྲ་སོང་ཙང་རྣམ་པ་ཚང་མས་ཐུགས་ལ་བཞག་ནས། རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་གནས་སྟངས། དགུང་ལོའི་གནས་སྟངས། བོད་ནང་གི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གི་ཡིད་སྐྱོ་བའི་གནས་སྟངས་འདི་ང་ཚོའི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་སང་འགྲོ་གནངས་འགྲོ་རེད། ག་དུས་ཤི་མ་ཤི་སུ་གཅིག་ཧ་གོ་མ་རེད། ཡིན་ནའི་ང་ཚོའི་མི་རབས་རྗེས་མ་དེ་ལ་ང་ཚོས་དེ་འདྲའི་གི་ཐབས་སྐྱོ་བའི་ཡ་ང་དགོས་པའི་མིག་དཔེ་ངན་པ་ཞིག་བཞག་པ་ཡིན་ན། དེ་ང་ཚོ་གི་དངོས་གནས་ཁོ་རང་ལོ་རྒྱུས་ནང་ལ་བརྗེད་ཐབས་མེད་པའི་ལོ་རྒྱུས་ཅིག་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་གུས་པ་སྨན་པ་སྟག་རག་གི་ངོས་ནས་ངས་གཡོ་སྒྱུ་བཤད་པ་མེད། ཁྲམ་པ་བཤད་པ་མེད། ག་དུས་ཡིན་ནའི་བདེན་པ་ཅིག་དང་དྲང་པོ་ཅིག་དང་ལྷག་བསམ་ཅིག་དང་བོད་སྤྱི་པ་ཅིག་ལ་ཕན་ན་བསམ་ནས་སྐད་ཆ་བཤད་བསྡད་ཀྱི་ཡོད། རེད་པ། དེ་འདྲ་སོང་ཙང་ང་རྒྱུན་དུ་གཤིབ་མཁན་གྱི་མདོ་དབུས་ཁམས་གསུམ་གྱི་མི་ཚོ་གིས་ཧ་གོ་གི་རེད། མི་ག་འདྲས་ཅིག་མེད། ཁྱེད་རང་ཚོ་གཤིབ་མ་མྱོང་ཅིག་གིས་ཧ་གོ་གི་མ་རེད། ཁག་ཡོད་མ་རེད། གཤིབ་ག་ཤོག་དང་ནི་གཞི་ནས་ཧ་གོ་གི་རེད། ནོར་འཁྲུལ་ཡོད་པ་ཡིན་ན་ནོར་འཁྲུལ་ཡོ་བསྲང་བྱེད་ཐུབ་མཁན་དེ་འདྲ་ཡིན། སྐུ་མཁྱེན། ད་ངས་ཁྱེད་རང་ཚོ་ལ་ལག་གཉིས་ཐལ་མོ་སྦྱར་ནས་ད་ལྟའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཤོག་དེ་ནས་ད་ལོ་2026ནས་བཟུང་ནས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡག་འདི་རིགས་རྩ་བ་ནས་མ་བྱེད་རོགས་ཞེས་ངས་ལག་གཉིས་ཐལ་མོ་སྦྱར་ནས་མཐེ་བོ་བཏོན་ནས་ཁྱེད་རང་ཚོར་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་གནས་སྟངས་དེ་ཤེས་པ་བྱེད་རོགས་གྱིས། ད་ལོ་50 60ཅིག་མ་གཏོགས་ཡོད་མ་རེད། དུས་ཚོད་འདིའི་ནང་ལོགས་ལ་ང་ཚོས་ནུས་པ་ཞིག་བཏོན་ཐུབ་པ་ཡིན་ན་བཏོན་ཐུབ་པ་རེད། དེ་མ་གཏོགས་ནུས་པ་ནམ་ཡང་བཏོན་ཐུབ་ཀྱི་མ་རེད། ངས་ཁྱེད་རང་ཚོ་སེམས་ཤུགས་བཅག་གི་མེད། སེམས་ཤུགས་སྤར་གྱི་ཡོད། འདི་སེམས་ལ་བཞག་རོགས་གྱིས། རེད་པ། དེ་འདྲ་སོང་ཙང་མཐེ་བོ་སྟོན་གྱི་ཡོད། ཁྱེད་རང་ཚོ་དར་ནག་ཟེར་མཁན་དང་དར་དམར་ཟེར་མཁན་དང་རྒྱ་མིའི་རྒྱུག་ཁྱི་ཟེར་མཁན་དང་། ཨ་ནི་ཅིག་ཁྱིམ་ཚང་གསུམ་གྱི་གནས་ཚུལ་རེད་ཟེར་མཁན་དང་། འོ་ད་ཅིག་གནས་ཚུལ་ཕར་ཚུར་དགྲ་དགའ་གཉེན་སྡུག་བཟོ་མཁན་གྱི་མི་ཚང་མ་ལ་ངས་ལག་གཉིས་ཐལ་མོ་སྦྱར་ནས་བཤད་ཀྱི་ཡོད། རེད་པ། སྐུ་མཁྱེན། ད་དེ་འདྲའི་མ་བྱེད་རོགས་གནང་ཞུ་གི་ཡིན། བོད་རྒྱལ་ལོ།